ད་དེ་གོང་ས་མཆོག་གིས་སྤྱིར་བཏང་སངས་རྒྱས་ཀྱི་མཛད་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ལས་ཀྱང་ལྷག་པའི་སངས་རྒྱས་ཀྱི་མཛད་པའི་ཁྱད་ཆོས་རབ་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་ནས་ཨ་ནི་གསུངས་པ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་བརྩི་གི་ཡོད་རེད། དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོས་སྲོལ་རྒྱུན་གྱི་ཆོས་བྱེད་སྟངས་ད་ག་རང་བྱས་ནས་གསུངས་ནས་བཞུགས་པ་ཡིན་ན། སྲོལ་རྒྱུན་གྱི་ཆོས་ལ་དད་མོས་ཡོད་མཁན་ཚོས་བློ་ལ་འགྲོ་མདོག་ཁ་པོ་རེད། ཉམས་སུ་ལེན་ཐུབ་ཀྱི་རེད་མ་རེད་དེ། ཡིན་ནའི་ཕྱོགས་གཅིག་ནས་ཆོས་ལ་དད་པ་མེད་མཁན། རྣམ་དཔྱོད་ཡོད་མཁན་དེ་འདྲ་ཡང་ད་རེས་སང་ཉིན་འཇིག་རྟེན་འདིའི་ཁྱོན་ལ་ཡང་མི་མང་པོ་ཞེ་དྲག་ཡོད་རེད། དེ་ཙམ་དུ་མ་ཟད་པའི་ནང་པའི་ཆོས་ལ་དད་པ་མེད་པ་ཆོས་ལུགས་གཞན་པ་གཞན་པ་ལ་དད་པ་དང་ཉམས་ལེན་བྱེད་མཁན་གྱི་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མའི་བློ་དང་འཚམ་པ་གི་གདམས་ངག་ཅིག་གནང་ཡ་དེ་ད་དངོས་གནས་ད་གདུལ་བྱའི་ཁམས་དང་བསམ་པ་དང་མཐུན་པའི་གདམས་ངག་ཅིག་དང་། དུས་ཀྱི་དགོས་མཁོ་དང་འཚམ་པའི་གདམས་ངག་ཅིག་གསུངས་པ་ཡིན་ཙང་། སློབ་དཔོན་དང་བླ་མ་གཞན་དག་གིས་མ་ཐུབ་པ་དང་མ་མཐུན་པ་ཅིག་རྒྱལ་བ་རིན་པོ་ཆེས་དམིགས་བསལ་གནང་ཡ་དེ། ད་ལྟའི་དུས་རབས་ལ་ཡ་ག་རེ་མཁོ་གི་ཡོད་པ་དང་། ལྷག་པར་དུ་ད་ལྟའི་དུས་ཀྱི་གདུལ་བྱ་དེ་ཚོའི་ཁམས་དང་བསམ་པ་དང་བག་ལ་ཉལ། ད་ག་ནང་བཞིན་ཁོ་ཚོས་མངོན་འདོད་ག་འདྲ་ཞུས་པ་དེ་ཇི་ལྟ་བ་བཞིན་དུ་མཁྱེན་ནས་དེ་དང་འཚམ་པ་ཅིག་གནང་དུས་སྐབས་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ཡ་ཕན་ཐོགས་ཡོང་བསྡད་པ་ཅིག་འོ་དེ་ཡོང་དུས་སྐབས་ལ་ད་དམིགས་བསལ་ཁྱད་ཆོས་ཡོད་རེད་ཞུ་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་རེད།